བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་17དང་ཕྱི་ཟླ་9པའི་ཚེས་པ་27། རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མ་ན་ལི་ཆིབས་བསྒྱུར་མཛད་འཆར་ཕར་འགྱངས་མཛད་པའི་སྐོར་དང་། བོད་ནང་གི་བོད་མིའི་སྟེང་དམ་དྲག་ལ་གཞིགས་ནས། བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་གཅིག་མཚུངས་དགོས་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་ཅེས་གསུངས་གནང་བའི་སྐོར། ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྐྱིད་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་མི་ཆོག་པའི་ཁྲིམས་འཆར་གཏན་འབེབས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁོངས་གཏོགས་མ་ན་ལི་ཁུལ་དུ། ད་ལན་ཆར་ཤུགས་ཆེན་པོ་དང་ཆུ་ལོག་བྱུང་བའི་རྒྱུ་མཚན་ལ་བརྟེན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མ་ན་ལི་ཆིབས་བསྒྱུར་དེ་ཕར་འགྱངས་གནང་ཡོད་པའི་གསལ་བསྒྲགས་ཤིག་སྤེལ་འདུག་དེ་སྔའི་མཛད་འཆར་ལྟར་ན། ཟླ་བ་རྗེས་མ་ཕྱི་ཟླ་10པའི་ཚེས་པ་12ནས་14བར། ཉིན་གྲངས་གསུམ་གྱི་རིང་མ་ན་ལིར་ཡོད་པའི་འོན་མངའ་རིས་དགོན་པས་ཇི་ལྟར་གསོལ་བ་བཏབ་པ་ལྟར། དགོན་པ་དེར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ། ད་ག་ནང་བཞིན་རྒྱལ་སྲས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་བཅས་ཀྱི་གསུང་ཆོས་བཀའ་དྲིན་སྩལ་རྒྱུ་དང་། ཉིན་མཐའ་མར་ཚེ་དབང་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡོད་པ་རེད། འོན་ཀྱང་ད་ལན་མ་ན་ལི་ཚུད་པའི་ཀུ་ལུ་རྫོང་ཁུལ་ས་གནས་ཁག་ལ་ཆུ་ལོག་རྐྱེན་པས་སྡོད་ཁང་སོགས་རྒྱུ་དངོས་པོར་གནོད་སྐྱོན་ཤུགས་ཆེ་བཏང་བའི་དབང་གིས། ཐེངས་འདིའི་མཛད་འཆར་དེ་ལོ་རྗེས་མ་2019བར་ཕར་འགྱངས་མཛད་དགོས་བྱུང་འདུག་དེའི་བར་ན་ཕྱི་ཟླ་10པའི་ཚེས་པ་3ནས་6བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཐེ་ཝན་གྱི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་བ་བཏབ་པ་བཞིན། ཉིན་གྲངས་བཞིའི་རིང་ལོ་སྔ་མར་སྩལ་གནང་བའི་དབུ་མ་འཇུག་པའི་བཀའ་ཆོས་དེ་མཇུག་སྐྱོང་མཛད་རྒྱུ་རེད་འདུག་ཐེངས་འདིར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་Reciprocal Access to Tibet Act་ཞེས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་གཅིག་མཚུངས་དགོས་པའི་ཁྲིམས་འཆར་ཞིག་གཏན་འབེབས་བྱུང་ཡོད་པ་རེད། ཁྲིམས་འཆར་དེ་ཐོག་མར་2017ལོའི་ཟླ་བ་4པའི་ནང་ཨ་རིའི་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་གྲོས་ཚོགས་སུ་བསྣམས་ཕེབས་པ་ཞིག་རེད། Mr. Speaker, today is a great day for human rights. གནས་ཚུལ་འདི་དང་འབྲེལ་གྲོས་ཚོགས་འཐུས་མི་ཁོང་གིས་གསུངས་པར། རྒྱ་ནག་ནས་བོད་ས་དབང་བསྒྱུར་བྱས་པའི་རྗེས་སུ་འཛམ་གླིང་ནང་བོད་ནང་གི་བོད་མི་ཚོ་ཁེར་རྐྱང་ཟུར་དུ་ལུས་ཡོད་པ་དང་། རྒྱ་ནག་གཞུང་ནས་བོད་མི་དེ་དག་གང་བྱུང་འཛིན་བཟུང་གིས་སྡུག་སྦྱོང་མནར་གཅོད་བྱེད་བཞིན་པ་མ་ཟད། སྲིད་གཞུང་ནས་ལྟ་སྲུང་ནན་མོ་བྱེད་བཞིན་པའི་ཁར། སོ་སོའི་རིག་གཞུང་དང་སྐད་ཡིག་བཀོལ་སྤྱོད་དང་ཆོས་ལུགས་ཀྱི་བྱེད་སྒོ་སྤེལ་རྒྱུ་བཅས་ལ་དམ་དྲག་བྱེད་བཞིན་ཡོད། བོད་མི་དེ་དག་ཧ་ཅང་དཀའ་ངལ་འཕྲད་བཞིན་ཡོད་པ་ནི་དངོས་འབྲེལ་ཆགས་ཡོད་ཅེས་གསུངས་པ་མ་ཟད། གྲོས་ཚོགས་འཐུས་མི་རང་ཉིད་དེ་སྔ་2015ལོའི་ཕྱི་ཟླ་11པའི་ནང་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་དང་ལྷན་དུ་བོད་ནང་ཕེབས་སྐབས། ཁོང་རང་ཉིད་ནས་རྒྱ་ནག་གཞུང་གིས་བོད་མིའི་སྟེང་དམ་དྲག་དང་ལྟ་སྲུང་བྱེད་བཞིན་ཡོད་པ་དངོས་སུ་གཟིགས་ཡོད་པ་གསུངས་འདུག་དེར་བརྟེན་གལ་ཏེ་རྒྱ་ནག་གི་མི་སེར་དང་འགོ་ཁྲིད་ཚོ་ཨ་རི་ནང་རང་དབང་ཐོག་ནས་འགྲོ་སྐྱོད་བྱ་རྒྱུའི་འདོད་པ་ཡོད་ཚེ། ཨ་རིར་གནས་སྡོད་བྱེད་མཁན་བོད་ནང་གཉེན་འཕྲད་སོགས་ལ་ཕེབས་འདོད་ཡོད་པའི་བོད་མི་ཚོ་ཚུད་པའི་ཨ་རི་མི་སེར་རྣམས་ལ་ད་ནས་བཟུང་བོད་བརྩིས་པའི་རྒྱ་ནག་ལ་ཕེབས་རྒྱུའི་རང་དབང་གཅིག་མཚུངས་དགོས་ཅེས་གསུངས་འདུག། I saw the tight control the government exercises over virtually all aspects of the daily lives of Tibetans. And I had people thank me for being there, remembering them, and fighting for their rights. So if China wants its citizens and officials to continue to travel freely in the U.S., Americans, including Tibetan Americans, must be able to travel freely in China, including Tibet, beginning now. ཕྱོགས་མཚུངས་གྲོས་ཚོགས་འཐུས་མི་སྐུ་ཞབས་མེག་གྷ་ཝན་མཆོག་གིས་ད་ལན་གྱི་ཁྲིམས་འཆར་འདི་ཡིས་ཨ་རིའི་ཐོག་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐོག་ལ་གལ་ཆེའི་གོམ་པ་མདུན་སྤོས་གནང་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་དང་བོད་མི་ཚོར་རྒྱབ་སྐྱོར་ཡོད་པ་སླར་ཡང་གསལ་སྟོན་གནང་བ་ཞིག་ཡིན་གསུངས་འདུག། With this bill, we are taking an important step forward on behalf of the human rights of Tibetans. We are reaffirming our support for the leadership of His Holiness the Dalai Lama. And we are sending a message to the government of China. Human rights are not negotiable. སྐུ་ཞབས་ཇིམ་མེག་གྷ་ཝན་མཆོག་ནི་ཨ་རིའི་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རྒན་གྲས་ཤིག་ཡིན་པ་དང་། བོད་དང་བོད་མིའི་བདེན་དོན་ལ་དུས་ཡུན་རིང་པོ་ནས་རྒྱབ་སྐྱོར་ཤུགས་ཆེ་གནང་མཁན། གྲོས་ཚོགས་འཐུས་མི་ཁོང་གིས་ཁྲིམས་འཆར་འདིའི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་བའི་འབྲས་བུར། ད་རེས་ཨ་རི་གྲོས་ཚོགས་འོག་མའི་ནང་གཏན་འབེབས་གནང་ཐུབ་ཡོད་པ་རེད། སྤྱིར་ཁྲིམས་འཆར་འདི་ད་དུང་ཨ་རི་གྲོས་ཚོགས་གོང་མའི་ནང་གཏན་འབེབས་གནང་རྒྱུ་བསྡད་ཡོད་པ་རེད། ཨ་རི་གྲོས་ཚོགས་འཐུས་མི་ཁོང་སྔ་ལོ་2017ལོར་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་སྟེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་མཇལ་འཕྲད་གནང་བ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ནས་གྲོས་ཚོགས་འཐུས་མི་ཁོང་དང་ཕྱག་སྦྲེལ་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་འཚམས་ཞུའི་མཛད་སྒོ་ཞིག་ཀྱང་གོ་སྒྲིག་ཞུས་པ་དེར་ལྷན་ཞུགས་གནང་ཡོད་པ་རེད། ཡང་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་བཅས་ཀྱིས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་། རྒྱབ་གཉེར་བྱས་པ་བཅས་མི་ཆོག་པའི་ཁྲིམས་འཆར་ཞིག་གཏན་འབེབས་གནང་སོང་། དེ་ཡང་ད་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་དགུ་པ་དེ་ཚོགས་ཡོད་པ་དང་། ལས་ཉིན་དགུ་པའི་ལས་རིམ་གཅིག་ལ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་བཟོ་བཅོས་ཁྲིམས་འཆར་ནང་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པ་ནང་གསེས་བདུན་པའི་ནང་གསལ་གོང་ཞུས་བཟོ་བཅོས་ཚིག་བརྗོད་དེའི་ཐོག་གྲོས་ཚོགས་སུ་བགྲོ་གླེང་རིམ་པ་གནང་བའི་མཐའ་མར། ངོ་ཡོད་སྤྱི་འཐུས་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོག་བཟོ་བཅོས་ཚིག་བརྗོད་དེ་གཏན་འབེབས་གནང་ཡོད་པ་རེད། 15 16 17 18 19 འདི་མང་མོས་ཀྱི་ཐོག་ནས་ཡར་ཚུད་པ་ཡིན། ད་ག་ནང་བཞིན་ཁ་ཉིན་གྲོས་ཚོགས་ལས་ཉིན་བདུན་པའི་སྐབས་སུ་བཙན་བྱོལ་བོད་མིའི་འོས་བསྡུ་སྐབས་སྔོན་འགྲོ་དང་དངོས་གཞི་ཞེས་འོས་བསྡུ་ཐེངས་གཉིས་དགོས་དང་མི་དགོས་ཐོག་བགྲོ་གླེང་དང་གསལ་བཤད་དགོངས་ཚུལ་བཅས་རིམ་པ་གནང་བའི་མཐའ་མར། གཞུང་འབྲེལ་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་དེར་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་མ་ཐོབ་པར་བརྟེན། ཁྲིམས་འཆར་དེ་ཟགས་ནས་གཏན་འབེབས་གནང་མ་ཐུབ་ནས། ད་ཆ་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་གཉིས་ཀ་གནང་རྒྱུ་དེ་སྔ་ལྟར་རང་འཇགས་གནས་ཡོད་པ་རེད། ཡང་ད་རིང་གྲོས་ཚོགས་ལས་ཉིན་དགུ་པའི་སྐབས་སུ་སྔ་དྲོའི་རིང་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་དབྱིན་ཡུལ་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལོ་ཊོན་དང་ཁི་རིས་ལོ། ལྕམ་སྐུ་ཀེ་རི་མེ་ཁ་ཊི་རྣམ་པ་གསུམ་ཕེབས་གནང་བར། གྲོས་ཚོགས་ངོས་ནས་འཚམས་འདྲི་ཞུས་གནང་ཡོད་པ་རེད། ཡང་དཔལ་ལྡན་བཀའ་ཤག་ནས་དབྱིན་ཡུལ་གྲོས་ཚོགས་འཐུས་མི་དེ་དག་ལ་ཁ་སང་རེས་གཟའ་ལྷག་པའི་དགོང་མོར་ཕེབས་བསུའི་གསོལ་སྟོན་ཕུལ་གནང་ཡོད་པ་རེད། དེ་བཞིན་ད་རིང་གྲོས་ཚོགས་ལས་ཉིན་དགུ་པའི་ཉིན་རྒྱབ་ཏུ་གྲོས་ཚོགས་ཀྱི་ཟུར་ཉན་ར་བའི་ནང་ཨ་རིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་སྐུའི་ཚ་མོ་སྤྱི་ཟུར་བསྟན་ཆོས་རྒྱ་མཚོ་ལགས་ཀྱི་སྣེ་ཁྲིད་འོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་13དང་ལས་བྱེད་གསུམ་བཅས་ཕེབས་གནང་བར། གྲོས་ཚོགས་ངོས་ནས་དེ་བཞིན་གྱི་འཚམས་འདྲི་ཞུས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་ཀྱི་བརྙན་འཕྲིན་ལས་རིམ་ཁག་གཟིགས་རྒྱུ་དེ་མ་བསྙེལ་བ་གནང་རོགས་གནང་།